ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་གློ་བུར་དུ་ད་དེ་རིང་བརྙན་ཐུང་འདྲ་བོ་ཅིག་བཟོ་དགོས་བྱུང་སོང་། ཨོ། ད་དེ་ཡང་དེ་རིང་འདི་ལ་ང་ཚོ་ཁ་ས་དེ་འདྲའི་གློ་བུར་དུ་ད་དེ་རིང་བརྙན་ཐུང་དེ་བཟོ་དགོས་ཀྱི་གནད་འགག་དེ་ག་པར་ཐུག་འདུག་ད་དེ་ཡང་ད་ལྟ་ང་ཚོ་མདང་དགོང་རང་ད་ང་ཚོ་དེ་སྤྱི་ཟླ་3པའི་ད་ཚེས་22ཀྱི་ཉིན་དེ་ལ་ང་ཚོ་ཕེ་ད་ར་ཤི་ཡའི་ནང་ལོགས་ད་གང་ལྟར་འཇིགས་སྐུལ་རིང་ལུགས་པ་ཡིན་ནའང་རེད། ད་ལྟ་ང་ཚོ་དྲག་ཆས་ཚོགས་པ་ངོས་ནས་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཡོད་ཟེར་བ། ཡང་མ་གང་ལྟར་ཕེ་ད་གང་ལྟར་ཕེ་དེ་བཙན་འཛུལ་གྱི་བཟོ་འདྲ་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་བྱས་དུས་གང་ལྟར་ཕེ་ཛ་དྲག་གི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེར་སོང་ད་དེ་གི་ད་ང་ཚོ་ཛ་དྲག་གི་གནས་ཚུལ་དེ་སྐོར་ལ་ཡང་དེ་ད་གློ་བུར་དུ་ད་དེ་རིང་བརྙན་ཐུང་འདྲ་བོ་ཅིག་བཟོས་ན་བསམ་སོང་། ཨོ། ད་དེ་ཡང་ད་མདང་དགོང་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་22ཀྱི་ད་མཚན་གྱི་དཀྱིལ་མ་ལ་ད་ང་ཚོ་ད་དྲག་ཆས་ཚོགས་པ་ཡིན་ནའང་རེད། ད་ང་ཚོ་འཇིགས་སྐུལ་རིང་ལུགས་པ་ངོས་ནས་ཕེ་ད་ང་ཚོ་ར་ཤི་ཡའི་ནང་ལ་ད་དེ་འདྲའི་དཀའ་ངལ་གྱི་བཟོ་འདྲ་ཡིན་ན་རེད། གང་ལྟར་ད་དེ་རྙོག་དྲ་དེ་ག་འདྲ་ཟེར་ག་ད་ལངས་ཨ་ཟེར་ད་དེ་ང་ཚོ་འདི་ག་ཟེར་དེ་ད་མདང་དགོང་ད་ང་ཚོ་ཚེས་22ཀྱི་ཉིན་དེ་ལ་ཕེ་ད་ང་ཚོ་ད་ར་ཤི་ཡའི་རྒྱལ་ས་ད་མོ་སི་ཀོ་དང་ག་ལ་གང་འཚམ་དེ་རེད། ད་ཉེ་བོ་རྒྱུ་དེ་ག་ད་ས་ཆ་ཅིག་ད་ལ་ད་མི་མང་པོ་ཞེ་པོ་ཞིག་ད་འདུ་འཛོམས་འདྲ་བོ་བྱས་ཡིན་ནའང་རེད། ག་ད་མི་མང་པོ་ཞེ་པོ་ཞིག་ད་ཕེ་ན་ག་ད་ང་ཚོ་ཚོགས་ཁང་འདྲ་བོ་ཅིག་ན་འཛོམས་བྱས་ཨ་ནི་གཞས་བཏང་ཡ་བཟོ་འདྲ་ཡང་མ་དེ་རེད། ག་ད་ཕེ་ད་ང་ཚོ་ཁ་ལོ་ད་དེ་ག་ད་ཨི་ཇི་སྐད་དེ་མ་སོང་ན་དེ་རེད། པར་ཊི་ལབ་རོ། འོ་དེ་འདྲ་འདྲ་བོ་ག་ལ་གང་འཚམ་ཕེ་ད་ཤུགས་ཆེ་བོ་རེད། ག་ད་ཁོ་ཚོ་ཕེ་ན་ཅིག་ཚོགས་ཡི་འདུག་ཨོ། ཨ་ནི་ད་དེ་གི་ཚོགས་ས་དེ་ག་ཚོ་དེ་ཚོགས་ཁང་དེ་གི་མིང་ལ་ད་ག་ཚོ་དེ་རེད་ཤག་ཀུར་ཀོ་སི་ཊི་ཧོལ་ལབ་མཁན་དེ་རེད། ག་ད་ཅིག་ཤར་བ་ཨ་ནི་ཀུར་ཀོ་སི་ཊི་ཧོལ་ལབ་ཡ་ག་ཚོ་ད་དེ་འདྲའི་གྲོང་ཁྱེར་གྱི་དེ་རེད། ད་ང་ཚོ་དེ་མཛད་སྒོ་དེར་ཚོགས་ས་ཡིན་ན་རེད། དེ་རེད། ང་ཚོ་གྲོང་ཁྱེར་གྱི་དེ་རེད། ད་ང་ཚོ་མཚན་ཚོགས་ཚོགས་ས་དེ་རེད། ག་ད་དེ་ཁ་སང་ཚོ་ད་ཨིན་ཇི་སྐད་མ་སོང་ན་ཧོལ་ཡང་དེ་རེད། ག་ད་ཚོགས་ཁང་འདྲ་བོ་ཞིག་ག་ད་ཅིག་ཡ་ཆགས་ད་ཤག་ཨོ། ད་དེ་འདྲའི་གི་ཚོགས་ཁང་ཞིག་ནང་ལ་ད་གང་ལྟར་དེ་ད་དྲག་ཆས་ཚོགས་པ་ཡིན་ན་རེད། ག་ད་དེ་གི་འཇིགས་སྐུལ་རིང་ལུགས་པའི་མི་ཚོ་ཡ་འཛུལ་བྱས་ནི་ག་ད་མི་མང་དཀྱིལ་མ་ལ་རྦད་དེ་མེ་མདའ་ཐེབས་ཐེབས་གཞུ་ཡས་བཟོ་འདྲ། ཨ་ནི་ག་ད་ཕེ་ན་ག་ད་ཁོ་ཚོ་ཡི་ད་རྦད་དེ་ག་ད་ད་རྦད་དེ་ད་མི་མང་ཚང་མ་ལ་ག་ད་ལྡིར་བྱས་རྦད་དེ་ག་མི་མང་རང་ལ་རྦད་དེ་ལྡིར་བྱས་ག་ད་མེ་མདའ་ཞེ་པོ་ཞིག་ག་ད་གཞུ་ཡས། ཨ་ནི་ཕེ་ལ་ག་ད་དཀའ་ངལ་མང་པོ་ཞིག་སྤྲད་རོ། འོ་དེ་འདྲའི་གི་གནད་འགག་ཁྲིད་ནས་ག་ད་ད་ཕེ་མཐའ་མ་དེ་ལ་རྦད་དེ་མི་མང་40ཙམ་ག་ད་ཁོ་ཚོ་གི་བསད་ཡོད་བ། ཨ་ནི་དེ་གི་མཉམ་དུ་ག་ད་ད་མི་མང་རྦད་དེ་100ལ་བརྒལ་བ་ལ་ག་ད་ད་ཕེ་རྨས་སྐྱོན་བཏང་ཡོད། འདི་རེད། ག་ད་ཕེ་ཛ་དྲག་གི་གནས་ཚུལ། ཨ་ནི་དེ་འདྲའི་ག་ད་ཕེ་ཏིག་ད་ཡང་ད་གནས་ཚུལ་ག་ད་ཞེད་སྣང་ཚ་བོ་ཞིག་ག་ད་མདང་དགོང་ཅིག་ཐོན་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་འདི་ད་ད་དེ་གི་ཚོགས་ཁང་དེ་ལ་ཕལ་ཆེར་ད་ད་ཕེ་འཛོམས་འདི་ནས་མི་ཁོ་རང་ཕལ་ཆེར་མི་6000ལ་བརྒལ་བ་ཞིག་ཡིན་ས་རེད་བ། ཨ་ནི་དེ་གི་མཉམ་དུ་ང་ཚོ་ཁ་ས་འདི་ད་དེ་ད་ད་ཁོ་ཚོ་དེ་ཚོགས་ཁང་དེ་ག་ད་ཁོ་ཚོ་ཡི་ད་ཕེ་ཁོ་རང་ཚོ་མཛད་སྒོ་འགྲོ་དེ་ག་རེ་འདུག་ཟེར་ན་ང་ཚོ་ད་དེ་ད། སྔོན་མ་སྔོན་མ་ད་ལྟ་ང་ཚོ་ཨུ་རུ་སུ་སྐབས་སུ་ཡོད་རྒྱུ་དེ་རེད། ད་ང་ཚོ་ཁ་ས་དེ་ད་གཞས་བཏང་མཁན་གྱི་ཚོགས་པ་སོགས་ལ་ཡང་མ་དེ་ང་ཚོ་རོལ་དབྱངས་ཀྱི་ཚོགས་པ་ཡོད་རེད་བ། འོ་དེ་འདྲ་གི་ཚོགས་པ་ཅིག་ནང་ད་ཕེ་ནང་ལ་ད་ཏིག་ད་ཁོ་ཚོ་ཅིག་ག་ད་གཞས་སོགས་ལ་བཏང་ཡ་ཡིན་ན་རེད། དེ་ག་ད་ཕེ་ཅིག་མཛད་སྒོ་འགྲོ་ཅིག་ག་ད་ཅིག་ཨེ་ཟེར་བ། འོ་ད་དེ་གི་མཛད་སྒོ་དེ་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་དེ་གི་ད་ང་ཚོ་དྲག་ཆས་པ་ཚོགས་པ་ཨ་ནི་དེ་གི་འཇིགས་སྐུལ་རིང་ལུགས་པ་དེ་ག་ད་ནང་ལོགས་བཙུགས་བྱས་ཨ་ནི་ག་ད་ཕེ་ནང་མེ་མདའ་གཞུ་ཡ་སོགས་ལ་ཨ་ནི་རྦད་དེ་ག་ད་ཕེ་ནང་ག་ད་ཏིག་ད་འདྲ་མ་འདྲ་མང་པོ་བྱས་ག་ད་ཅིག་འགོ་བཙུགས་ཚར་ཤག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་མི་མང་པོ་ཞེ་པོ་ཞིག་ད་ཕལ་ཆེར་ད་ཕེ་ན་དཀའ་ངལ་ག་རེ་ག་རེ་བྱུང་མེད་ད་ཕལ་ཆེར་བརྙན་ཐུང་ནང་ལ་མཐོང་ས་རེད། ད་དཔེར་ན་བརྙན་ཐུང་ནང་ལ་ག་རེ་བསྟན་སོང་རྦད་དེ་གང་མི་ཁ་ཤས་རྦད་དེ་མེ་མདའ་གང་རྦད་དེ་ཐེབས་ཐེབས་གཞུ་ཡས་སོགས་ལ་ཨ་ནི་རྦད་དེ་གཞུ་སྟངས་ད་དཔེ་ཞེད་སྣང་ཚ་ག་ད་མི་མང་པོ་དཀྱིལ་མ་ད་གཞུ་ཡས་དེ་རེད། ག་ད་དཔེ་བརྙན་ཐུང་དེ་ར་ད་དེ་ཅག་སྤྱི་ཚོགས་དྲ་རྒྱ་ནང་མང་པོ་ཞེ་པོ་ཞིག་ད་ཅིག་ཐོན་བསྡད་འདུག་ཨོ། ཨ་ནི་དེ་ཡིན་དུས་ང་ཚོ་ཁ་ས་དེ་ད་ཁོ་ཚོ་ཁུ་སྐྱོ་མེ་མདའ་དེ་ཡང་ཕལ་ཆེར་ད་ཨོ་ཊོ་མེ་ཊིག་གན་ལབ་ཡི་འདུག་ཨོ་ཊོ་མེ་ཊིག་གན་ལབ་ཡི་སྐབས་སུ་ད་གང་ལྟར་རྦད་དེ་ག་ད་རྦད་དེ་གཅིག་ཤི་ན་ཏག་ཏག་ཟེར་རྦད་དེ་གང་ལྟར་རྦད་དེ་ཚད་མེད་རྒྱུ་དེ་གང་ལྟར་ཅིག་གཞུ་ཐུབ་ཡིན་རུ་བ། འོ་དེ་འདྲའི་ཕལ་ཆེར་ད་མེ་མདའ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་ཟེར། ཨོ། འོ་ལགས་སོ། ད་གང་ལྟར་ག་རེ་མེད་ཟེར་དང་པོ་དེ་ད་ང་ཚོ་སྤྱི་ཟླ་3པའི་ཚེས་22གང་ལྟར་མཚན་དཀྱིལ་མ་ལ་གང་ལྟར་ཕེ་ར་ཤི་ཡའི་ནང་ལ་དེ་འདྲའི་གང་ལྟར་ད་ཛ་དྲག་གི་གནས་ཚུལ་ཨ་ནི་དེ་འདྲའི་གང་ལྟར་ཏིག་ད་གང་ལྟར་གནས་ཚུལ་གང་ལྟར་ད་ཐབས་སྐྱོ་བོ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཤག་ཨོ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་ར་ཤི་ཡའི་གང་ལྟར་ད་དེ་ག་རེ་ཟ་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ལྟ་བ་ན་གང་ལྟར་ད་རྦད་དེ་ད་ར་ཤི་ཡའི་ས་ཁུལ་ནང་ལ་དེ་རེད་ད་དྲག་ཆས་པའི་བཙན་འཛུལ་བྱས་སོང་། དྲག་ཆས་པའི་དེ་རེད་དཀའ་ངལ་སྤྲད་སོང་། ཨ་ནི་དམིགས་སུ་བཀར་བྱས་དེ་རེད་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་གང་ལྟར་ཉེ་བོ་ཡོད་ཡང་མིན་ན་གང་ལྟར་མོ་སི་ཀོ་ནང་ལ་དེ་རེད་ད་དྲག་ཆས་པའི་དེ་རེད་དཀའ་ངལ་སྤྲད་འདྲ་ད་རྦད་དེ་ད་ལས་ཞེད་སྣང་ཚ་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་མདོ་དོན་ང་ཚོ་ཁ་ས་དེ་ད་ཨིན་ཇི་སྐད་ནང་མ་སོ་ཌི་ཀེ་ཌི་ལབ་རོ། གང་ལྟར་ལོ་10་15ནང་ལ་གང་ལྟར་ད་ལས་དེ་གང་ལྟར་ཞེད་སྣང་ཚ་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། འོ་དེ་ཚོ་ལ་གང་ལྟར་ཕེ་ཅིག་ལྟ་ཡི་སྐབས་སུ་གང་ལྟར་མདང་དགོང་གི་གང་ལྟར་ཕེ་གང་ལྟར་རྙོག་དྲ་ཡང་མ་མདང་དགོང་གི་གང་ལྟར་ཕེ་དཀའ་ངལ་དེ་ག་ལ་གང་འཚམ་རྦད་དེ་ད་ཛ་དྲག་པོ་དང་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བརྩིས་བསྡད་འདུག་ཨོ། ཨ་ནི་ད་དེ་ཉིན་ང་ཚོ་ཁ་ས་དེ་ད་མདང་དགོང་ཕེ་ད་གང་ལྟར་དེའི་དཀའ་ངལ་དེ་བྱུང་ཚར་རེས་ཅིག་ལ་གང་ལྟར་ད་དེ་འདྲ་ར་ཤི་ཡའི་ད་དམིགས་བསལ་གྱི་སྦྱོང་བརྡར་ཡོད་རྒྱུ་དམག་མི་ཚོ་ར་ཡང་མ་གང་ལྟར་ར་ཤི་ཡའི་ད་ཉེན་རྟོག་པ་དང་དེ་ཉིན་ང་ཚོ་ད་གང་ལྟར་ད་སྨན་ཞབས་པ་དང་གང་ལྟར་ད་ཕེ་ཌོག་ཊར་མང་པོ་གང་ལྟར་དེ་རིང་གང་ལྟར་མི་མང་པོ་ཞེ་པོ་ཞིག་ད་ཕེ་ན་ད་ལམ་སང་གང་ལྟར་ད་ཉེན་སྐྱོབ་འགྲོ་དེ་གང་ལྟར་བྱེད་ག་ཅིག་སླེབས་ཚར་ཤག་ཨོ། ད་ག་ད་ཉེན་སྐྱོབ་བྱེད་ག་སླེབས་ཡས་ན་ག་ད་དེ་འདྲའི་མེ་མདའ་གཞུ་མཁན་ཡིན་ན་རམ་ག་ད་དེ་རེད་དྲག་ཆས་ཚོགས་པ་ག་ད་སོ་ར་དེ་ར་མི་བཞི་ཅིག་ག་ད་ད་བྲོས་ཚར་ཡོད་དེ་ག་ད་གནས་ཚུལ་ཅིག་དེ་འདུག་ར། ནི་ད་ཁོ་ཚོ་བྲོས་ས་དང་ཕལ་ཆེར་དེ་རེད་མོ་ཊ་ད་ང་ཚོ་དཀར་པོ་ལབ་ར་ང་ཚོ་ད་ཝའིཊ་ཀར་ལབ་ར་བ། འོ་དེ་རེད་ག་ད་མོ་ཊ་དཀར་པོ་ཞིག་ནང་ད་ བྲལ་ཚར་ཡོད་ས་དེ་རེད། གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ར། དེ་མཉམ་དུ་ཡང་ཕ་ཅིག་གནས་ཚུལ་ཁ་ཤས་ལ་ལྟ་ཡ་ཁ་སུ་གཅིག་གཉིས་ཟིན་མེད་པའི་བཟོ་འདྲ་ཡང་ད་དེ་འདྲའི་གང་ལྟར་ཅིག་འདུག་ཡིན་ན་དེ་ཚོ་ལྟ་ཡ་ད་གསལ་བོ་གས་མི་འདུག་ར། དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་དེ་ད་མདང་དགོང་ཕའི་ད་ང་ཚོ་ད་ར་ཤི་ཡའི་ནང་ལ་དེ་རེད་ད་ཕའི་དྲག་ཆས་པའི་དཀའ་ངལ་འཕྲད་མཁན་ཡང་མིན་ཕའི་ནང་ལ་རྙོག་དྲ་འཕྲད་མཁན་དེ་ཡང་ནི་སུ་རེད་ལབ་མཁན་དེ་ག་ལ་ད་ད་ལྟའི་ཆར་རྙོག་དྲ་ག་ལ་གང་འཚམ་ཅིག་ཡོང་གི་འདུག་ཨོ། ད་དེ་ཡང་ད་མདང་དགོང་ཕའི་དང་པོ་དེ་རྙོག་དྲ་དང་དེའི་དཀའ་ངལ་དེ་བྱུང་ཚར་རེད་ལ་ང་ཚོ་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད། མཐོ་རིམ་གྱི་དཔོན་རིགས་ཚོ་ལ་ཡང་མིན་ན་ག་ད་དེ་འདྲའི་ད་ག་ད་གསར་ཁང་འགྲོ་ཁ་ཤས་ཀྱི་ནས་ག་ད་དེ་ཡུཀ་རེན་གྱི་བྱ་བ་རེད་འདྲ་འདུག་དེ་འདྲའི་ག་ད་ཕའི་སྐྱོན་བརྗོད་ཅིག་ག་ལ་གང་འཚམ་ཤུགས་ཆེ་བོ་རེད་ག་ད་ཅིག་བྱེད་དེ་རུ་བ། ད་ཡིན་ན་ག་ད་ཕར་ཕྱོགས་ཐོག་ལ་ཡང་དེ་ད་ཡུཀ་རེན་གྱི་ནས་དེ་འདྲ་ཅིག་རྩ་བ་ཉིད་ཁས་ལེན་བྱེད་ཡིན་པ་ཧྲན་དེ་ལས་ལྡོག་སྟེ་ག་ད་མདང་དགོང་ཕའི་ད་ར་ཤི་ཡའི་ནང་ག་ད་དཀའ་ངལ་ག་རེ་བྱུང་རྒྱུ་ཡང་མིན་ན་ག་ད་ཕའི་རྙོག་དྲ་ག་རེ་བྱུང་རྒྱུ་དེ་ག་ལ་ག་ད་ཡུཀ་རེན་རྩ་བ་ཉིད་ནས་འབྲེལ་བ་ཁོ་རང་མེད་ཟེར་བ་དེ་ཙམ་མ་ཡིན་པ། དེ་འདྲ་བོ་ཞིག་ག་ད་ང་ཚོ་ཡུཀ་རེན་གྱི་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་ག་ད་ཕའི་ག་ད་འགྲེལ་བཤད་ཚོ་དེ་རེད་ག་ད་ཕའི་ལན་འདྲ་བོ་ཅིག་ག་ད་ཅིག་བརྒྱབ་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཚ་དེ་ད་དེ་མདང་དགོང་ཕའི་ད་ང་ཚོ་དཀའ་ངལ་དང་ཕའི་རྙོག་དྲ་བྱུང་ཡ་དེ་ག་ན་ད་དེ་ཅལ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ཟེར་ད་དེ་ག་ད་མདང་དགོང་ཕའི་ག་ད་དཀའ་ངལ་འཕྲད་མཁན་ཨ་ནི་ཕའི་ན་རྙོག་དྲ་བཟོ་མཁན་དེ་ང་ཚོ་ཁ་ཆེ་བའི་དེ་རེད་དྲག་ཆས་ཚོགས་པ་ཡང་མིན་དེ་རེད་ཁ་ཆེ་བའི་དེ་རེད་ད་ག་ད་འཇིགས་སྐུལ་རིང་ལུགས་དེ་ག་ད་ཚོགས་པ་ཅིག་ནས་ག་ད་ཕའི་ཁོ་ཚོ་ཡི་ཁས་ལེན་དང་ཡང་མིན་ན་ཁོ་ཚོ་ག་ད་ཕའི་ངོས་ལེན་འདྲ་བོ་ཞིག་ག་ད་ཅིག་བྱས་ཤག་ཨོ། ཨ་ནི་ད་འདི་གི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་མིང་ལ་ད་ང་ཚོ་IS ལབ་མཁན་དེ་རེད་ག་ད་ཅིག་ཚོགས་པ་ཅིག་བ་ད་ང་ཚོ་Islamic State of Syria ན་ཨི་རག་ལབ་མཁན་དེ་རེད་ག་ད་ཚོགས་པ་ཅིག་བ། འོ་ཁོ་ཚོ་གི་ནས་ག་ད་ཁོ་ཚོ་ལོ་ཡ་མ་ཡ་མ་རེད་ག་ད་ཁོ་ཚོ་གི་ནང་ལ་དེ་རེད་ད་འབྲེལ་བ་ཡོད་དེ་རེད་ག་ད་ཚོགས་པ་ཅིག་ནས་ད་དེ་ཁས་ལེན་ཅིག་ག་ད་ཅིག་བྱས་ཤག་ར། ཨ་ནི་ད་དེ་ཁས་ལེན་ད་ག་ད་དེ་འདྲ་གི་ཚོགས་པ་ཡི་ག་ད་དེ་མི་ཡང་མ་དེ་འདྲ་གི་ད་ག་ད་ལས་ཁུངས་ཅིག་དེ་རེད་ད་ག་ད་ཁོ་ཚོ་གི་ཊེ་ལི་གྷི་རམ་ཡོད་ར་བ། འོ་དེ་རེད་ག་ད་སྤྱི་ཚོགས་དྲ་རྒྱ་ན་ག་ད་དེ་ཁོ་ཚོ་གི་བྱས་ཡིན་དེ་ག་ད་ཕལ་ཅིག་གསལ་བསྒྲགས་བཟོ་ར་བྱས། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ག་ད་མདང་དགོང་ཕའི་ཡང་ད་ང་ཚོ་དཀའ་ངལ་འཕྲད་ག་ཡོང་མཁན་གི་མི་ཨ་ནི་ཕའི་ན་ག་ད་མི་སེར་དྲག་ཤོས་ཤིག་ག་ད་དེ་འདྲ་གི་ད་ཚོགས་མི་ཡོད་ར་བ། འོ་དེ་འདྲ་གི་ཚོགས་མི་ག་ལ་གང་ཟག་ཅིག་བས་དེ་ད་བདེ་འཇགས་ངང་ནས་ཚུར་ད་སོ་སོ་གི་ད་བསྡད་ས་ཡིན་ན་ར་མེད་སོ་སོ་གི་ད་ཕལ་ཅིག་ད་ས་ཆ་ཡོད་ར་བ། དམག་སྒར་ཡོད་ར་བ། འོ་དེ་ལ་གང་ད་སླེབས་ཡོད་དེ་རེད་ག་ད་ཕའི་གསལ་བསྒྲགས་ཅིག་བྱས་ཡོད་དེ་རེད་ག་ད་གནས་ཚུལ་ཞིག་གང་ད་ཅིག་ཐེངས་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་མདང་དགོང་ཕའི་ང་ཚོ་ཁ་ས་དེ་ད་དེ་ར་ཤི་ཡའི་ནང་གང་ད་ཕའི་དྲག་ཆས་པའི་དཀའ་ངལ་འཕྲད་མཁན་ཡང་མིན་ཕའི་ནང་ང་ཚོ་དེ་རེད་ད་རྙོག་དྲ་བཟོ་མཁན་དེ་ད་IS ལབ་མཁན་དེ་ཡིན་པའི་དེ་རེད་གང་ད་ཕའི་ཡང་གནས་ཚུལ་ཡང་གང་ད་ཅིག་ཐེངས་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་IS གི་ནས་ད་དེ་ཕའི་རྙོག་དྲ་བཟོ་མཁན་དེ་བྱེད་ཀྱི་དེ་ཡང་ཁོང་ཚོ་རྒྱུ་མཚན་དེ་ག་རེ་སྤྲད་ས་ད་གང་ད་དེ་ད་ར་ཤི་ཡའི་ནས་ཕའི་སི་རི་ཡ། ཨི་རག་ཨབ་གྷ་ནི་སི་ཐན་ར་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་གང་ད་དེ་ཁ་ཆེ་མི་རིགས་ལ་གང་ད་བརྙས་བཅོས་བཏང་སོང་ར། ཡང་མིན་ན་ཁོང་ཚོ་ལ་ཕའི་ནང་གང་ད་དེ་དཀའ་ངལ་མང་པོ་སྤྲད་ར་བ། ཨ་ནི་དེ་ཙམ་མ་ཡིན་པ་ཚོ་ཕའི་གང་ད་དེ་ད་ར་ཤི་ཡའི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་ད། ཆེ་ཆེན་ལབ་མཁན་དེ་རེད་གང་ད་ཁ་ཆེ་མི་རིགས་ར་བ། འོ་དེ་ཚོ་ལ་གང་ད་དཀའ་ངལ་མང་པོ་ཞེ་པོ་ཞིག་གང་ད་ར་ཤི་ཡས་སྤྲད་སོང་ར་བ། འོ་དེ་དཀའ་ངལ་སྤྲད་དེ་གང་ད་ཕ་ཁས་ལེན་ལོག་པ་སོང་ར། ཡང་མིན་ན་གང་ད་དགྲ་ཤ་འདྲ་ལོག་པ་ཆེད་དུ་གང་ད་མདང་དགོང་གང་ད་ཕའི་གང་ད་རྙོག་དྲ་བཟོས་ཨ་ནི་དཀའ་ངལ་དེ་སྤྲད་ཡིན་ཟེར་དེ་རེད་གང་ད་ཕའི་ད་ཁས་ལེན་འདྲ་བོ་ཞིག་གང་ད་ཅིག་བྱེད་དེ་འདུག་ཨོ། ད་ག་ད་ད་ལྟ་གི་ད་ལྟ་དེ་ཚོ་ལ་ད་འདི་ག་རེ་ཟ། ད་IS ལབ་མཁན་དེ་དེ་རིང་ཁས་ལེན་ཅིག་བྱས་ནས་དེ་ག་ད་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་ནས་དམིགས་བསལ་དེ་ལ་ད་ལན་གི་སོ་ལ་དེ་ལ་དམིགས་བསལ་དེ་ག་ད་ཕལ་ཅིག་ད་གསལ་བཤད་སོ་ཅིག་གས་བྱས་མི་འདུག་ར། ཨ་ནི་དེ་ལས་ལྡོག་དེ་ག་ད་ད་ལྟ་གི་དེ་ལ་ད་ལྟ་ར་ཤི་ཡའི་དེ་རིང་གསང་བའི་ལས་ཁུངས་ཨ་ནི་ད་ལྟ་ར་ཤི་ཡའི་ད་ག་ད་ཉེན་རྟོག་པ་དེ་ད་ལྟ་དེ་གི་ད་མདང་དགོང་གི་དོན་རྐྱེན་དེ་ག་ལ་ད་ཕལ་དེ་མུ་དེ་ག་ད་ལྟ་ཞིབ་བྱེད་དང་བྱེད་བཞིན་པའི་སྒང་ཡིན་ལ་དེ་རིང་ག་ད་ཕལ་ཁོང་ཚོ་ད་གསལ་བསྒྲགས་འདྲ་བོ་ཅིག་ག་ད་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ག་ཟེར་ད་ད་ལྟ་མདང་དགོང་ད་ང་ཚོ་ཚེས་22ཀྱི་ཉིན་དེ་ལ་ཕེབས་ད་ར་ཤི་ཡའི་ནང་ལ་ཨ་ནི་དེར་དྲག་ཆས་པའི་དོན་རྐྱེན་བྱུང་བའི་དེ་སྒང་ལ་ཡང་ད་ལྟ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཨ་ནི་ཏིག་ཙམ་ད་གནས་ཚུལ་ཁ་ལ་ང་ཚོ་བས་དེ་ཧང་སང་འདྲ་བོ་ཅིག་ག་རེ་ཐོན་ཟེར་ད་དེ་ད་ང་ཚོ་དེ་ཁ་སང་དུ་བ་ད་ང་ཚོ་སྤྱི་ཟླ་3པའི་དེ་ཚེས་7ཚོ་ལ་ཨ་རི་ངོས་ནས་གང་ལྟར་ད་དེ་འདྲ་གི་དཀའ་ངལ་ཞིག་ཡོང་གི་ཡོད་པའི་སྒང་ལ་བས་དེ་ཉེན་བརྡ་ཚང་མ་ཁ་སང་དུ་བཏང་ཚར། རེད་བ། ད་དེ་གི་ཉེན་བརྡ་དང་དཔེར་ན་ད་ག་ས་དེ་བས་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨ་རིའི་གསང་བའི་ལས་ཁུངས་ཀྱི་ནས་ར་ཤི་ཡའི་གསང་བའི་ལས་ཁུངས་ལ་ག་ད་དེའི་སྐོར་ལ་ཏིག་ཙམ་ད་ག་ལ་ད་འབྲེལ་བ་རོགས་བྱས་ཡང་མིན་དེ་རོགས་ག་ད་དཀའ་ངལ་ཞིག་ཡོང་གི་ཡོད་ག་ད་ཉེན་བརྡ་བཏང་ཡོད་ཟེར་བ། ཡང་མིན་ན་ག་ད་ཨ་རིའི་གཞུང་ངོས་ནས་ཕར་ད་ར་ཤི་ཡའི་གཞུང་ལ་དེ་རིང་ག་ད་བས་ཉེན་བརྡ་ཅིག་བཏང་ཡོད་དེ་རིང་ག་ད་གནས་ཚུལ་ཅིག་ག་ད་ཅིག་ཐོན་འདུག་ཨོ། ད་གང་ལྟར་ང་ཚོ་ག་ཟེར་ན་དེ་ཨ་རི་གི་གསང་བའི་ལས་ཁུངས་དང་ད་ལྟ་ཨ་རི་གཞུང་ངོས་ནས་དེ་ལྟར་ར་ཤི་ཡའི་གསང་བའི་ལས་ཁུངས་དང་ད་ལྟ་ར་ཤི་ཡའི་གཞུང་ལ་ག་ད་དེ་འདྲ་གི་ད་ཐད་ཀར་ཉེན་བརྡ་ཅིག་བཏང་ཡིན་ན་མིན་ན་ག་ད་གང་ལྟར་ཁ་སང་དུ་ག་ད་དེ་སྤྱི་ཟླ་3པའི་ཚེས་7ཚོ་ལ་ག་ད་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་ག་ད་ཨ་རི་གི་དེ་རིང་གཞུང་ཚབ་ཁང་ན་ད་དེ་གི་ག་ད་དཀའ་ངལ་དེ་ཡོང་གི་ཡོད་ག་ལ་དེ་འདྲ་བས་དེ་གསལ་བསྒྲགས་ཅིག་ག་ད་མི་མང་ཚང་མ་ལ་བྱེད་ཚར་རེད་བ། ད་དེ་དཔེར་ན་དེ། གང་ལྟར་ད་དེ་འདྲ་གི་ཉེན་ཁ་ཅིག་རྒྱ་གང་ལྟར་ཅིག་ཡོང་ས་རེད་བ། འོ་དེ་རིང་ཡོང་ས་རེད་བ། འོ་དེ་རིང་གནད་འགག་དེ་ལ་གཞིགས་བྱས་གང་ལྟར་ཨ་རི་གང་ལྟར་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་ཨ་རི་གི་མི་མང་དུ་ཏིག་ཙམ་ད་གང་ལྟར་གཟབ་གཟབ་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་གང་ལྟར་དེ་ཚོ་ག་ལ་ཏིག་ཙམ་གང་ལྟར་ཕའི་ཅིག་དོ་སྣང་ཅིག་བྱེད་ཀྱི་ཡོད་དེ་རིང་གང་ལྟར་ཕའི་ཉེན་བརྡ་ཅིག་ཁ་སང་དུ་གང་ལྟར་ཨ་རི་ངོས་ནས་གང་ལྟར་ཅིག་བཏང་ཚར་ཅིག་ཨོ། ཨ་ནི་དེ་དཔེར་ན་དེ་ཉེན་བརྡ་བཏང་ཡ་དང་ཉེན་བརྡ་ད་ག་སེ་མ་ཡིན་པ་རྦད་དེ་དེ་དཔེ་ཞེ་པོ་ཞིག་ག་ད་ཚད་ཐིག་པོ་རུ་ག་ད་རྦད་དེ་ཞེ་པོ་ཞིག་ག་ད་ཐིག་པོ་རུ་བཏང་བཞག་རེད་བ། ཨ་ནི་ད་དེ་ཚད་ཐིག་པོ་དེ་ག་འདྲ་ལས་ས་ག་ད་ཨ་རི་ཁ་ནས་ད་ག་ད་ག་ལས་ས་ད་དེ་ག་ད་དྲག་ཆས་ཚོགས་པ་ག་ནས་100%ག་ད་དེ་རེད། ད་ལྟ་མདང་དགོང་ཕེ་ར་ཤི་ཡ་དེར་ཚོགས་ཁང་མི་མང་པོ་འཛོམས་ས་དེར་ཚོགས་ཁང་ཞིག་ད་ལྟ་ཕེ་རྐང་འདྲ་བ་འོ་དེ་འགྲོ་ད་ལྟ་ཚོགས་ཁང་ཞིག་ད་ལྟ་དེ་རེད་ག་ད་ལྟ་ཉེན་ཁ་འདུག་དེ་རེད་ག་ད་ཕེ་ད་ཉེན་བརྡ་ཅིག་ཁ་སང་དུ་ཨ་རི་ཞིག་བཏང་རུ་བ་འོ་དེ་བཏང་ང་ནང་ད་ག་ད་ལྟ་མདང་དགོང་ཕེ་ག་ད་དེ་གཅིག་པ་གཅིག་རྐྱང་ཅིག་ག་ད་ཅིག་བྱུང་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ང་ཚོ་ཁ་སང་དུ་ང་ཚོ་ད་ཨ་རི་གསང་བའི་ལས་ཁུངས་དེ་རེད་ག་ད་ཕེ་ད་ཕེ་བསྟན་བཞག་རྒྱུ་གི་གནས་ཚུལ་དེ་ཡང་ག་ལ་གང་འཚམ་པ་དེ་ད་བདེན་པ་ཡིན་མི་སྲིད་ར། ཨ་ནི་དེ་ཡང་ག་ལ་གང་འཚམ་ད་ཚད་ཐིག་པོ་ཅིག་ལ་གང་ད་ད་སླེབས་སྐྱོ་རོགས་ཅིག་ཆགས་ད་ཅིག་ཨོ། ཨ་ནི་ད་དེ་ད་ལྟ་ང་ཚོ་ཚད་ཐིག་པོ་སླེབས་དེ་སྒང་ལ་ཡང་ད་དེ་ཞིག་ང་ཚོ་གནས་ཚུལ་ཡོད་ཤེས་པ། ཨ་ནི་ཆབ་སྲིད་དཔྱད་པ་ཞིག་ཉེ་ཁ་ཤས་ཀྱིས་ད་འགྲེལ་བཤད་དེ་འགྲེལ་བཤད་ག་རེ་ད་དེ་གང་ད་100%གཅིག་བྱས་ན་ད་ཨ་རི་ཁ་ནས་དེ་ད་ང་ཚོ་ཁ་ས་ན་དེ་ཁ་ཆེ་གི་ཚོགས་པ་ཚོ་ཕར་ལ་ཕན་ཚུན་བར་ལ་ད་དེ་འདྲའི་དེ་འདྲ་ར་ཤི་ཡའི་ནང་ལ་གཏོར་སྐྱོན་བཏང་ཡིན་པའི་སྒང་ལ་དེ་ད་ཕར་ཚུར་གྲོས་བསྡུར་བྱས་སོང་ར། ཨ་ནི་དེ་ཕར་ཚུར་དེ་སྐད་ཆ་བཤད་རྒྱུ་ཡང་དེ་ང་ཚོ་ད་ཅིག་ད་དྲ་རྒྱ་བརྒྱུད་ནས་སྐད་ཆ་བཤད་རྒྱུ་རེད་བ། འོ་དེ་འདྲ་ཡི་ཕལ་ཆེར་ད་གསང་བའི་གནས་ཚུལ་དེ་ཡང་ཕལ་ཆེར་རག་སྲིད་ཀྱི་རག་སྲིད་ཕལ་ཆེར་དེ་འདྲ་རག་ཡིན་གྱི་རེད་ལ་རག་ཡིན་གྱི་རེད། དེ་འདྲ་ག་ད་ཕེ་ད་འགྲེལ་བརྗོད་བྱེད་མཁན་དེ་འདྲ་ག་ད་ཅིག་ཡོང་བསྡད་འདུག་འོ་དེ་མ་གཏོགས་ག་ད་ཨ་རི་གི་ནས་དེ་འདྲ་གི་ད་ཕེ་ག་ད་ཚད་ཐིག་པོ་ཨ་ནི་དེ་འདྲ་ག་ད་ཕེ་ཏག་ཏག་བྱས་ད་ཕེ་ཁ་ལོ་ད་ང་ཚོ་ད་ཅིག་སྙན་ཐོ་དགོས་ཟེར་དེ་འདྲ་ག་ད་གནས་ཚུལ་བསྟན་དེ་ག་ད་ཁག་པོ་འདྲ་བོ་ཅིག་རེད་ཟེར་བ། འོ་དེ་འདྲ་ག་ད་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ད་100%ག་ད་ད་ལས་དེ་ད་ཨ་རི་ལ་དེ་གི་གནས་ཚུལ་དང་དེ་ག་ད་ཕེ་ཅིག་ད་ཁོ་ཅིག་གནས་འབྲེལ་བོ་ཅིག་རག་རེད་བ། འོ་དེ་དཔེ་དེ་ཞེ་པོ་ཅིག་ད་དཔེ་དེ་ག་ད་ད་གསལ་བོ་ཞེ་པོ་ཅིག་ག་ད་རག་པ་རེད་ཏོག་ཏོག་དེ་ག་ད་དཔེ་འགྲེལ་བཤད་རྒྱག་མཁན་ཞིག་ཡོང་བསྡད་འདུག་ཨོ། ད་གང་ད་དེ་ཁ་ས་ད་ཁ་སང་ད་ང་ཚོ་སྤྱི་ཟླ་གསུམ་དེ་ད་དེ་སྤྱི་ཟླ་3པའི་ཚེས་7ཉིན་ལ་ད་ཕེ་ཉེན་བརྡ་སྤྲད་མཁན་ད་ཨ་རི་ཙམ་མ་ཡིན་པ་ད་ང་ཚོ་གནས་ཚུལ་ཁ་ཤས་ལ་སྤྲད་སྐབས་སུ་ཡང་རྒྱལ་ཁབ་ཕལ་ཆེར་གསུམ་བཞི་ཡིན་དེ་འདྲ་བོ་ཞིག་ག་ད་ཉེན་བརྡ་ཅིག་སྤྲད་ཡོད་དེ་ག་ད་གནས་ཚུལ་རོ་ཅིག་དེ་འདུག་ཨོ། ད་ག་ད་དེ་འདྲ་གི་ཉེན་བརྡ་མང་པོ་ཞེ་པོ་ཞིག་སྤྲད་ན་ད་དེ་གི་ཉེན་བརྡ་ད་ག་ད་ར་ཤི་ཡ་ནས་ཏིག་ག་ད་ཉན་མེད་བཟོ་ར། ཡང་མ་དེ་གི་ཉེན་བརྡ་དེ་ག་ལ་ར་ཤི་ཡ་ནས་ཞེ་དྲག་ཅིག་ག་ད་ཅིག་བས་གང་ཚོ་ད་ག་ལ་ད་ཅིག་བས་དེ་ཅིག་ཡ་མེད་བཏང་བཟོ་ར། ཡང་མ་དེ་ལ་ཞེ་དྲག་ཅིག་ག་ད་ཡིད་ཆེས་བཟོ་ར་མ་བྱས་ཐོག་ག་ད་དེ་ཏིག་ད་སྣང་མེད་བཏང་ར་བ། འོ་དེ་སྣང་མེད་བཏང་དེ་ཆ་ཨ་ནི་ད་ལས་ག་ད་དཀའ་ངལ་དེ་བྱུང་བ་རེད་ཏོག་ཏོག་དེ་རེད་ག་ད་བས་ཡང་ཁོ་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་ང་ཚོ་ཏིས་ད་གལ་ཆེ་བོ་ཅིག་ང་ཚོ་ག་རེ་དགོས་ཚུལ་ད་ང་ཚོ་ཁ་ས་དེ་ད་མདང་དགོང་ཕེ་ད་རྙོག་དྲ་དེ་བྱུང་ཚར་རྗེས་ལ་ད་ཨ་རི་གི་ནས་ད་སྤྱིར་བཏང་ཁ་སང་གི་མ་ད་ཉེན་བརྡ་ཅིག་བཏང་རོ་བ། འོ་དེ་བཏང་ང་ནང་ད་ག་ད་དེ་གི་གཏོར་སྐྱོན་བཏང་ཉེན་ད་ཨ་ནི་དེ་དཀའ་ངལ་སྤྲད་ཉེན་དེ་བས་དེ་ད་དེ་རེད་ཟེར་ག་ད་ད་ཁ་ཆེ་གི་དེ་རེད་ད་དྲག་ཆས་ཚོགས་པ་དེ་རེད་ཟེར་བ། འོ་དེ་མ་གཏོགས་ད་དེ་ད་ལས་ཀྱི་དོན་རྐྱེན་དེ་གང་ལ་དེ་རེད། དོན་རྐྱེན་གྱི་རྒྱབ་ལོགས་ལ་ཡང་དེ་རེད་ཡུཀ་རེན་ཡོད་པའི་བཟོ་ར། ཨ་ནི་ཡུཀ་རེན་གི་དེ་ག་ད་རྩ་བ་ཉིད་དེ་འདྲ་བོ་ཞིག་ག་ད་བྱས་ཡ་མ་རེད་ལ་དེ་རེད་ག་ད་བས་ཨ་རི་གི་ད། གསལ་ཁ་བཟོ་ར་དེ་ཡང་མ་དེ་རིང་ག་ད་ཨ་རི་ཕེ་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ཨོ། ཨ་ནི་ད་དེ་ང་ཚོ་ག་ཚོད་ད་ཡང་ང་ཚོ་དེ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ག་ད་དེ་མདང་དགོང་ཕེ་ད་ང་ཚོ་མདང་དགོང་དེ་ད་ཚེས་22ག་ད་ད་མཚན་དཀྱིལ་ལ་ག་ད་དཀའ་ངལ་དེ་འཕྲད་ར་བ། འོ་དེ་དཀའ་ངལ་དེ་འཕྲད་བ་ནས་བཟུང་བྱས་ད་དེ་རིང་ད་ང་ཚོ་ཚེས་23ཕལ་ཆེར་ད་ཞོགས་པ་ཆུ་ཚོད་ད་ང་བརྙན་ཐུང་བཟོ་ག་ད་བར་དུ་10དང་ཕྱེད་ཀ་བྱས་ར་བ། འོ་དེ་ཚོའི་བར་དུ་ག་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ག་ད་བས་དེ་ཚིག་ཅིག་ལབ་འདུག་ར། ཨ་ནི་དེ་བས་དེ་ག་ད་བས་དེ་ག་ད་ཁུ་སིམ་མེ་དེ་ར་བ་ཞིག་ག་ད་ཅིག་ཆགས་ད་བྱས་རོགས་ད་ཅི་དང་ད་ང་ཚོ་མདང་དགོང་དུ་ད་དུང་འདི་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་ཡང་མ་ན་ད་པུ་ཏིན་གྱི་མགྲིན་ཚབ་དེ་ད་ཌི་མི་ཊི་རི་པེ་སི་ཀོབ་གི་ངས་ད་ཕེ་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡི་སྐབས་སུ་ག་ད་ད་དེ་གི་དོན་རྐྱེན་འདི་ག་ལ་ག་ད་པུ་ཏིན་གྱི་ནས་100%ག་ད་ཕེ་ད་ག་ད་གསལ་བསྒྲགས་སུ་ར་ག་ད་གལ་ཆེ་བོ་བྱས་ཡིན་འདི་ག་ད་ཕེ་ཁོ་རང་ཡིན་ད་སྐད་ཆ་ཅིག་བཤད་བཤད་ད་ཡིན་ན་དེ་བཤད་བ་ནང་ད་གི་ག་ད་ད་ལྟ་བར་དུ་ག་ད་པུ་ཏིན་གྱི་ནས་ག་ད་ཚིག་གཅིག་ག་ད་ཅིག་ལབ་འདུག་ར། འོ་དེ་ར་སོང་ད་དེ་གི་ཚིག་གཅིག་ལབ་ཡ་དེ་མ་ལབ་ཀྱི་སྒང་ལ་ཡང་ད་དེ་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ད་ང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ཡིན་ན་ཡང་ཕེ་ག་ད་འགྲེལ་བཤད་ག་རེ་རྒྱག་ཟེར་ད་དེ་ག་ད་ཏིག་ད་པུ་ཏིན་པ་དེ་ངོ་ཚ་བོ་ཆགས་པ་བཟོ་ར། ཡང་མ་ག་ད་པུ་ཏིན་པ་དེ་ཏིག་ག་ད་ད་ག་ལོ་ད་སྟབས་མ་བདེ་བ་ར་ག་ད་ཟེར་བ་རེད་ལ་དེ་ར་ག་ད་ཕེ་ད་ཅིག་འགྲེལ་བཤད་ག་ད་ཅིག་རྒྱག་ཡོད་རེད། ཨོ། ཨ་ནི་དེ་གི་ངོ་ཚ་བོ་དང་དེ་གི་སྟབས་མ་བདེ་བ་དང་ད་དེ་ག་འདྲ་ཟེར་ས་ད་དེ་ག་ད་དེང་སང་ཉེ་ཆར་ན་ཕེ་ད་ར་ཤི་ཡའི་ནང་ལ་དེ་རེད་ད་ར་ཤི་ཡའི་སྲིད་འཛིན་འོས་བསྡུ་ནང་ལ་ག་ད་ད་མཐའ་མའི་རྒྱལ་ཁ་དེ་པུ་ཏིན་ལ་ཐོབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་པུ་ཏིན་ལ་པ་དེ་བརྒྱ་ཆ་པ་དེ་ཚད་མཐོ་བོ་ཞེ་པོ་ཐོབ་རེད་བ། བརྒྱ་ཆ་87དེ་ག་ད་ཅིག་ཐོབ་རེད་བ། འོ་དེ་འདྲའི་ག་ད་གནད་འགག་ཆེ་ནི་ག་ད་ད་ར་ཤི་ཡའི་མི་མང་གི་བདེ་སྲུང་དང་ག་ད་མི་མང་ལ་ག་ད་ཕེ་སྲུང་སྐྱོབ་བྱེད་ཐུབ་མཁན། ཨ་ནི་མི་མང་ལ་ག་ད་འགན་ཤུགས་ཆེ་ཆེ་འཁུར་ཐུབ་མཁན་ག་ད་ད་པུ་ཏིན་ཁོ་རང་ཡིན་པའི་བཟོ་འདྲ་རུ་ཆགས་རོ། ད་སྤྱིར་བཏང་དེ་མི་མང་གི་ག་ད་འོས་ཤོག་དེ་བླུགས་ན་མ་དེ་ག་བརྒྱ་ཆ་87ཚང་མ་ག་ད་མི་མང་གི་བླུགས་ཡིན་ན་མིན་ན་ག་ད་ད་ར་ཤི་ཡའི་གཞུང་དང་ག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ག་ད་པ་དེ་ད་ག་རང་ཕེ་ག་ད་ཁོ་ཡི་ད་དེ་རྣམ་འགྱུར་རུ་བསྟན་རོ། ད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་མ་ཡིན་པ་ག་ད་པུ་ཏིན་ལ་ཕེ་ད་ང་ཚོ་པུ་ཏིན་དེ་སྲིད་འཛིན་རྒྱལ་ཁ་ཐོབ་ཅིག་ག་ད་པའི་སྨོན་ཚིག་དེ་ཉིད་ད་ད་རྒྱ་མི་འདྲ་བོ་དང་ད་བྱང་ཀོ་རི་ཡ་ངོས་ནས་ད་ག་རང་འགྲེལ་བཤད་བརྒྱབ་སོང་བ། ད་ག་རང་ཕེ་ག་ད་ཁོང་ཚོ་གི་དེ་ག་ལ་ད་ག་རང་ལྟ་སྟངས་དེ་འདུག་བ། དཔེར་ན་ཁོང་ཚོ་ག་ལ་ཟེར་ན་པའི་དེ་ད་ད་ལས་ཟེར་ན་པུ་ཏིན་ལ་རྒྱལ་ཁ་ཐོབ་པའི་དེ་ཤུགས་འདུག་ཆ་ན་ག་ད་ད་ར་ཤི་ཡའི་མི་མང་གི་པུ་ཏིན་ལ་ཡིད་ཆེས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ད་པུ་ཏིན་གྱིས་ནས་ག་ད་ད་ར་ཤི་ཡའི་མི་མང་གི་ད་ དཔལ་འབྱོར་དང་གང་ལྟར་བདེ་སྲུང་གི་ལ་གང་ལྟར་འགན་ཤུགས་ཆེ་བོ་ཞིག་འཁུར་གྱི་ཡོད་དེ་ད་གསལ་བོ་གསལ་རྐྱང་རེད། དེ་རིང་ག་ད་ཕེ་ཁོ་ཚོ་ད་འགྲེལ་བཤད་དང་ཁོ་ཚོ་དེ་རིང་ག་ལྟ་སྟངས་ཅིག་དངོས་རེད་བ། འོ་དེ་འདྲའི་འགྲེལ་བཤད་དེ་རིང་ག་ལྟ་སྟངས་ཡོང་བ་དེ་རིང་དེ་ད་རང་སྐབས་སུ་ད་དཔེ་དེ་མདང་དགོང་ཕེ་ལ་ཕེ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ། ཨ་ནི་དཀའ་ངལ་དེ་དཔེ་དེ་ད་མི་མང་40་ཙམ་དཔེ་མཉམ་དུ་སྡེབ་གསོད་བཏང་དེ་རིང་ག་ད་དཔེ་གནས་ཚུལ་ཛ་དྲག་པོ་ཆེ་ཁོ་ཚོ་ཨ་ནི་དེ་ད་པུ་ཏིན་གྱིས་བྱེད་ཀྱི་མེད་སོ་ར་ཡང་མ་ར་ག་ད་དེ་དཔེ་གནས་ཚུལ་དེ་ག་ད་དེ་ཁ་ལ་བཏང་ཚོ་ཆུ་མ་ཤོང་ལ་ར་དེ་རྒྱག་ཐུབ་ཡོད་མ་རེད། ད་དེ་ག་ད་ཉེན་སྐྱོབ་དེ་ག་ད་ཅིག་བྱེད་ཐུབ་ཡོད་མ་རེད་བ། འོ་དེ་རིགས་ཀྱི་ད་གནད་འགག་ཆེ་ནི་ད་ག་ད་པུ་ཏིན་མ་འཐེན་བྱས་པ་དེ་སྐད་ཆ་བཤད་ཡས་ཀྱི་ད་གདེང་ཚོད་མེད་བཟོ་ར། ཨ་ནི་སྐད་ཆ་བཤད་ཡས་ག་ད་ཕེ་ད་ཅིག་བློ་ཁོག་མེད་བཟོ་ར་འདྲ་རེད་ལ། དེ་རིགས་ག་ད་དེ་ཆ་ལ་ཕེ་འགྲེལ་བཤད་རྐྱང་རྐྱང་ཅིག་ག་ད་ཅིག་ཡོང་གི་འདུག་ཨོ། ད་ཡིན་ན་འདི་གི་འགྲེལ་བཤད་དེ་ཡང་ད་དེ་ཆ་ལ་ག་ཚད་ཅིག་ཡང་ཕེ་དེ་ཏག་ཏག་དེ་མི་ད་དེ་ད་དོ་དེ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད་ཤག་ཨོ། ད་ཡིན་ན་ག་ད་ད་ལྟའི་ཆ་ད་ང་ཚོ་ཁ་ས་དེ་གནས་ཚུལ་ཡོད་ཤེས་པ། ཨ་ནི་ཡང་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ངོས་ནས་ད་འགྲེལ་བཤད་ག་རེ་བརྒྱབ་ས་ད་དེ་ཡང་ད་ལས་དེ་ད་ང་ཚོ་ཕེ་སྤྱི་བཏང་དེ་ད་ར་ཤི་ཡའི་ནང་དེ་རེད་ད་ང་ཚོ་ཁ་ས་དེ་དོན་རྐྱེན་ཐབས་སྐྱོ་སམ་དེ་དོན་རྐྱེན་དེ་ཞེད་སྣང་ཚོར་བྱུང་བ། འོ་དེ་གི་དོན་རྐྱེན་དེ་སྤྱི་བཏང་ད་པུ་ཏིན་ཁོ་རང་གི་དབང་ཆ་དང་ཨ་ནི་པུ་ཏིན་གི་མིང་དེ་ལ་ཡང་ཏིག་ཙམ་ད་ཕེ་ད་ཅིག་དོ་ཕོག་ཞིག་ཐེབས་སོང་ར། ཨ་ནི་དེ་ལ་ཏིག་ཙམ་ད་ཕེ་དཀའ་ངལ་ཞིག་ད་འཕྲད་ཁོ་ཉེན་ཁ་འགྲོ་ཡ་རེད། དེ་ན་ག་ད་ཡང་པུ་ཏིན་གི་ན་ག་ད་དེ་གི་ག་ད་དཀའ་ངལ་དང་དེ་གི་དོ་ཕོག་དེ་ཡང་བས་དེ་ཁ་ལ་ཁོ་རང་གི་ཁེ་བཟང་དང་ཨ་ནི་ཁོ་རང་ལ་ག་ད་ཕེ་ཅིག་ཁ་ལོ་ད་དེ་གོ་སྐབས་ཤིག་རག་ལ་ཕ་ག་ད་ད་ཅིག་ཁ་བསྒྱུར་བས་ག་ད་ད་དེ་རྒྱ་ཉེན་ཁ་ཡ་ལ་ཧྲོ་ད་དེ་མདོར་བསྡུས་ན་ང་ཚོ་ཁ་ས་དེ་ད་ར་ཤི་ཡ་ལ་འདྲ་བོ་ན་ཆ་བཞག་ན་ད་དེ་དྲག་ཆས་པའི་དཀའ་ངལ་འཕྲད་ད་དྲག་ཆས་པའི་དེ་རེད་ད་ཕེ་བཙན་འཛུལ་བྱས་ཏེ་ད་ད་ལས་དང་པོ་དེར་ཁེལ་མ་རུ་བ་ད་སྔོན་མ་ཡང་བས་དེ་ག་ལ་གང་ས་ཤུགས་ཆེ་བོ་དེར་བྱས་རོ། ཨ་ནི་དེ་བྱས་ཙམ་མ་ད་སྔོན་མ་ད་པུ་ཏིན་ཁོ་རང་སྲིད་འཛིན་དང་པོ་བྱེད་སྐབས་སུ་དྲག་ཆས་པའི་དེ་རེད་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་རོ། དཔེར་ན་ང་ཚོ་དེ་སྔོན་མ་ད་ར་ཤི་ཡའི་ནང་དེར་ར་ཤི་ཡའི་དེ་རེད་སློབ་གྲྭ་ཅིག་བས་དེ་དྲག་ཆས་པའི་ག་ད་ཚང་མ་བས་དེ་ཟིན་བསྡད་སོང་ར། ཨ་ནི་ཕེ་ནས་ག་ད་བཀག་ཉར་བྱས་ནས་དཀའ་ངལ་ཞེ་པོ་ཞིག་ད་ཅིག་འཕྲད་རོ། འོ་དེ་འཕྲད་ཡོད་སྐབས་སུ་ར་ཤི་ཡའི་སྲིད་འཛིན་དེ་པུ་ཏིན་ཆགས་བསྡད་ཡོད་རོ། འོ་དེའི་སྐབས་སུ་ག་ད་ད་པུ་ཏིན་ནས་ག་ད་ད་དྲག་ཆས་པའི་དོན་རྐྱེན་དེ་ག་ད་གོ་སྐབས་ཅིག་ལ་བརྩིས་བཞག་ནས་བས་དེ་དྲག་ཆས་པ་ཏག་ཏག་བཟོ་ཡ་སོང་ར། ཡིན་ན་རེམ་ག་ད་ད་བས་དེ་ཕེ་ག་ད་ཕེ་ཁོ་ཡི་ད་འདྲ་མ་འདྲ་མང་པོ་ཞིག་ག་ད་ད་ཕེ་ག་ད་ཁོ་རང་ཡིན་ད་ལས་འགུལ་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་སྤེལ་བཞག་ནས་ག་ད་ཁོ་རང་གི་མིང་དང་ཨ་ནི་ཁོ་རང་གི་དབང་ཆ་དེ་ཞེ་པོ་ཞིག་ག་ད་རྒྱ་ཆེ་རུ་བཏང་འགོ་ཚུགས་ར། དཔེར་ན་དེའི་སྐབས་སུ་ད་དེ་པུ་ཏིན་ད་ལྟ་དེའི་དྲག་ཆས་དེ་དེའི་དྲག་ཆས་པའི་དཀའ་ངལ་དེ་ཡོང་སྐབས་སུ་ད་ལྟ་པུ་ཏིན་ངོས་ནས་ཕེ་ར་ཤི་ཡའི་ད་ང་ཚོ་ས་གནས་དང་གཞུང་ག་བ་ན་ད་ལྟ་དེ་ད་ང་ཚོ་འོས་བསྡུ་དང་དེ་རེད་ད་ང་ཚོ་ལས་ད་གཞུང་གི་ད་ང་ཚོ་ལས་ཁུངས་མང་པོ་ཡོད་རེད་བ། ད་ལས་ཀ་མང་པོ་རེད་བ། འོ་དེ་ཚོ་ཚང་མ་ག་ད་ཕེ་བཀག་ཡ་ཟེར་བ་དེ་ཚོ་ཚང་མ་མཚམས་བཞག་ཅིག་ག་ད་ཕེ་དྲག་ཆས་པ་ཏག་ཏག་བཟོས་ཡིན་ན་རེད། ག་ད་དྲག་ཆས་པ་ལ་ག་ད་ཕེ་ཞེ་པོ་ཞིག་ག་ད་ཤུགས་ཤིག་བརྒྱབ་རེད་བ། འོ་དེ་ད་དུང་ཆ་ན་ག་ད་པུ་ཏིན་ངོས་ནས་དེའི་སྐབས་སུ་ག་ད་ཁོ་རང་གི་དབང་ཆ་དེ་རྦད་དེ་ཤུགས་ཆེ་རུ་བཏང་ཡོད་ཟེར་བ། ཡང་མ་ར་ག་ད་དབང་ཆ་ཚང་མ་ག་ད་དེ་ང་ཚོ་ཁ་ས་དེ་ད་དབུས་གཞུང་གི་ལག་པ་ལ་ག་ད་ལེན་གི་དེ་རིགས་ཐབས་ཤེས་དེའི་སྐབས་སུ་ཅིག་བྱས་རེད་བ། འོ་དེ་ནང་ད་གི་ད་ད་ལྟ་དེ་ཚོ་ལ་ག་ད་ཡང་པུ་ཏིན་གི་དེ་ག་ད་གོ་སྐབས་ཅིག་ལ་ཟིན་མེད་ག་ད་ཕེ་ད་དེ་ག་ད་ཉེན་ཁ་ཡར་ལ་དེ་རིགས་ད་ག་ད་ཕེ་ད་ཅིག་བསམ་ཚུལ་ཞིག་ཉེ་དེ་རིགས་ག་ད་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་ཡོང་བ་ནང་ད་གི་ད་དེ་འདྲ་བོ་ཡང་ཁོས་བྱེད་ཀྱི་མི་འདུག་ད་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས། ཨོ། ད་ཅི་ད་ང་ཚོ་ད་ལྟ་གི་ད་ང་ཚོ་པུ་ཏིན་དང་ལྟ་བ་ན་ད་དེ་ལས་སླ་པོ་ཞིག་གང་ཡང་མི་འདུག་བ། དཔེར་ན་ང་ཚོ་ཁ་ས་དེ་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཟེར་བ། ཨ་ནི་པུ་ཏིན་ལ་གྱེན་ལོག་བྱེད་མཁན་ད་གང་ལྟར་ག་རེ་མོ་ག་རེ་ཡིན་ན་གང་ལྟར་ད་ཚང་མ་གང་ལྟར་ཁོ་ཡི་པ་དེ་མེད་པ་འགྲོ་བཟོ་ཚར་སོང་བ། ད་དཔེར་ན་ང་ཚོ་དེ་ན་ནིང་ད་ལྟ་2023་སྐབས་སུ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ཞེད་སྣང་ཚ་ཆེན་པུར་གོ་ཤུ་ནས་པ་དེ་གང་ལྟར་ད་པ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་བསད་སོང་བ། ཨ་ནི་དེ་རྗེས་ལ་ད་གང་ལྟར་ཁ་སང་དེའོ་རང་ཚོ་ཁ་ས་དེ་ལས་པུ་ཏིན་ལ་པ་དེ་ད་ཅིག་ནམ་རྒྱུན་དུ་པ་དེ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་ནམ་རྒྱུན་དུ་གང་ལྟར་ད་དཀའ་ངལ་ཤུགས་ཆེ་ཆེ་འཕྲད་མཁན་དོ་ཕྱོགས་འགལ་ཚོགས་པ་མི་གལ་ཆེ་ཨ་ལེག་སི་ནེ་ཝེ་ལི་ཡ་ད་གང་ལྟར་མཐའ་མ་ད་གང་ལྟར་པུ་ཏིན་གྱི་སྲིད་སྐྱོང་རོ་གང་ལྟར་ཅིག་ཆགས་ཐལ་སོང་། ཨོ། ཨ་ནི་དེ་ཡིན་ད་ལས་དེ་འདྲ་ར་ཤི་ཡ་དེ་རེད་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་ད་པུ་ཏིན་ལ་ཏིག་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་ཨ་ནི་པུ་ཏིན་ལ་ཏིག་ཕེ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཐུབ་མེད་གང་ལྟར་ད་སྲིད་འཛིན་གྱི་འོས་མི་ཚང་མ་གང་ལྟར་ད་དེ་སྲིད་འཛིན་གྱི་འོས་མི་དང་གང་ལྟར་ལངས་མ་བཅུག་པ་ཞིག་གང་ལྟར་པུ་ཏིན་གྱི་ནས་གང་ལྟར་ཅིག་ཟེར་སོང་ང་། འོ་དེ་རིང་གང་ལྟར་ད་ཕེ་གནས་སྟངས་དེ་འདྲའི་གང་ལྟར་ད་ཕེ་འགྱུར་བ་མང་པོ་ཞེ་པོ་ཅིག་ལ་ལྟ་ཡི་སྐབས་སུ་ད་ཅིག་དང་ད་ལྟ་གི་དུས་ལ་ཕེ་གང་ལྟར་པུ་ཏིན་གྱི་དབང་ཆ་སེམས་དང་ཨ་ནི་པུ་ཏིན་གང་ལྟར་ཕེ་ནང་ད་ཅིག་དབང་ཆ་གང་ལྟར་ད་སྟངས་འཛིན་བྱེད་སྟངས་རེད་བ། འོ་དེ་ཞེ་པོ་ཞིག་ཚད་མཐོ་ཡོད་ཟེར་བ། ཨ་ནི་དེ་དཔེ་དེ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་སླེབས་ཡོད་བ་དེ་གང་ལྟར་ད་ག་ལ་གང་འཚམ་གཏན་འཁེལ་རྒྱུ་རེད་གང་ལྟར་ཅར་བ། འོ་དེ་ནང་ད་གི་ཨ་ནི་ད་ལས་ཀྱི་ད་གང་ལྟར་ད་དྲག་ཆས་པའི་དཀའ་ངལ་དང་དྲག་ཆས་པའི་དོན་རྐྱེན་དེ་གང་ལ་གང་ལྟར་པུ་ཏིན་གྱི་ནས་གང་ལྟར་ལས་སླ་བོ་ལ་འགོག་དགོས་རེད་ཟེར་བ། ལས་སླ་བོ་ལ་གང་ལྟར་ཕེ་ཅིག་ད་ཁོ་ཡི་དེ་ཁ་ལོ་ད་ཅིག་ད་ཕར་སྣང་མེད་བཏང་ང་ཟེར་ཡ་མེད་བཏང་ང་དེ་གང་ལྟར་ད་ཧང་སང་གང་ལྟར་ཁག་པོ་ར་འོ་ཅིག་རེད་བསམ་འདུག་ཨོ། དེ་ཕྱི་ད་དེ་ཉིན་ང་ཚོ་ད་མཐའ་མ་ད་རང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ང་ཚོ་ག་ས་དེ་ད་མདང་དགོང་གི་དོན་རྐྱེན་དེ་གང་ལ་ད་གང་ལྟར་ད་ཕྱོགས་གཞན་མ་ལ་བཏང་ན་གང་ལྟར་ད་ཡུཀ་རེན་ཡེ་ཡོད་ཟེར་ར། ཨ་ནི་ཡུཀ་རེན་གྱི་ཆེ་བ་འདྲ་བོ་རེད་ལ་དེ་ག་ད་ཕེ་ད་བསམ་ཚུལ་བཤད་མཁན་གང་ལྟར་ཅིག་ཡོང་འདུག་བ། ད་དཔེར་ན་དེ་བསམ་ཚུལ་བཤད་མཁན་དང་ཚོ་ད་ལྟ་ར་ཤི་ཡ་དེ་རེད་ད་ང་ཚོ་སྲིད་འཛིན་ཟུར་པ་ད་ལྟ་ཌེ་མི་ཊི་རི་ག་ས་དེ་ཌེ་མི་ཊི་རི་མེ་ཐི་ཝི་ལ་ནི་དེ་རེད་ག་ད་སྲིད་འཛིན་རེད་བ། ཨ་ནི་ཁོ་རང་འགྲོ་ཆ་ན་ད་ཕ་དེ་པུ་ཏིན་གྱི་ཕ་དེ་ད་རོགས་པ་ཡིན་ན་མིན་ན་ཅིག་ག་ད་པུ་ཏིན་གྱི་ག་ད་ཕ་དེ་ལག་པ་གཡས་པ་ཡིན་པ་དེ་རེད་འགྲོ་ཅིག་ག་ད་ཆ་ད་རེད་བ། འོ་ཁོ་གི་མིན་ན་སྐད་ཆ་ག་རེ་བཤད་ས་ད་ག་ད་མདང་དགོང་བཞིན་གྱི་རེད་ཀྱ་ཡུཀ་རེན་གྱི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་དེ་ར་ག་ད་ཅིག་ཡིན་སྲིད་ཀྱི་རེད་ཟེར། ཡང་མིན་ན་ག་ད་ཕ་དེ་ཡུཀ་རེན་གྱི་མི་དེ་ར་ག་ད་ཐད་ཀར་མེད་བ་ཡིན་ན་ག་ད་དེ་རྒྱབ་ལོགས་ལ་འཆར་གཞི་དེ་ཉིད་ལ་རྒྱབ་ལོགས་ལ་དེ་ར་ང་ཚོ་ག་ས་དེ་ཕ་ད་ཅིག་ གྲ་སྒྲིག་བྱས་ནས་ད་གང་ལྟར་ཡུཀ་རེན་གྱི་དེར་ད་དཔོན་པོ་དེར་ཡེ་སི་ཞུ་བ་འོ་དེ་ར་ཡོད་བ་ན་དེ་ཚོ་སོང་པ་དེ་བསད་དགོས་རེད། ཚང་མ་དེ་རྩ་མེད་ཁོ་རང་བཟོ་དགོས་རེད་ལབ་ནས་དེ་ར་ག་ད་ཁོ་རང་པའི་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་དེ་ད་འདི་གི་དོན་རྐྱེན་དེ་གང་ལ་གང་ལྟར་ད་ཡུཀ་རེན་ཡང་ད་འདི་ཟིན་ཡོད་པའི་ས་དེ་ར་གང་ལྟར་ཕེ་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་འདུག་རོ། ད་ཡིན་ན་གང་ལྟར་སྤྱི་བཏང་གི་གནས་ཚུལ་མང་པོ་ལ་ལྟ་བ་ན་ད་དཔེར་ན་གང་ལྟར་མདང་དགོང་ཕེ་ད་མི་མང་དཀྱིལ་མ་ལ་བཙུགས་ཅིང་མེ་མདའ་གཞུ་སྟངས་དང་གང་ལྟར་ཕེ་ནང་ད་ཅིག་མི་སེར་དྲག་སྤྱོད་ཀྱི་ལས་ཀ་བྱེད་སྟངས་རོ། འོ་དེ་ཚོ་ལ་ལྟ་བ་ན་ཕལ་ཆེར་ཡུཀ་རེན་ཡིན་པའི་བཟོ་འདྲ་ཅིག་གས་རེད་མི་འདུག་ར། དེ་ཡང་ཁ་ཚ་དང་ཚོ་ཡུཀ་རེན་ཡིན་ན་དེ་འདྲའི་ལྐུགས་པ་དང་དེ་འདྲའི་ག་དང་བས་དེ་གས་གོ་མ་ཟིན་ཉེ་དེར་མ་རོ། དེ་འདྲའི་ཞེད་སྣང་ཚོ་བྱེད་མ་རོ། བས་དེ་མི་མང་དཀྱིལ་མ་ལ་བཙུགས་ཅིང་མེ་མདའ་གཞུ་ཡ་བཟོ་ར། བས་དེ་མི་སེར་དྲག་སྤྱོད་དེ་གི་ཕུགས་ལ་ཡུཀ་རེན་ལ་ཕན་ཐོགས་གས་ཡ་མ་རོ་བ། དམིགས་སུ་བཀར་ཅིག་ད་ལྟ་གི་དམག་དེ་སྐབས་སུ་དེ་གི་ཡུཀ་རེན་ལ་ཕན་དེ་ད་ཕྱོགས་གང་ཅི་ཐད་ནས་ད་ང་ཚོ་འཐབ་ཇུས་རང་བཞིན་གང་ནས་ཡིན་ནའང་རེད། ཆབ་སྲིད་དང་དཔལ་འབྱོར་གང་ཅི་ཐད་ནས་དེ་གས་ཁུ་ཕན་ཐོགས་མི་བ། ད་དེ་འདྲའི་མི་མང་སེ་ག་འགྲོ་མི་མང་ལ་ག་ད་ཕན་དཀའ་ངལ་དེ་གས་ཅིག་བྱེད་དུ་མི་རོ། འོ་དེ་འདྲའི་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་དེ་ཡུཀ་རེན་དེ་འདྲ་ཕལ་ཆེར་ད་བྱེད་མདོག་ཁ་པོ་མ་རེད་བསམ་རོ། ད་ཡིན་ན་ཡང་རྗེས་ལ་ཡང་དེ་ག་ཚོད་ཡུཀ་རེན་ཡིན་པ་དེ་ག་དེ་དང་འབྲེལ་ཏེ་གནས་ཚུལ་དེ་ད་རྗེས་ལ་ཅིག་དེ་རེད། འོ་དེ་ཡང་སྐབས་དེ་སྐབས་སུ་ཡང་ང་ཚོ་དེ་ཡང་དེ་ག་ལ་ད་དེ་རྗེས་ལ་ད་ཡང་དེ་སྐབས་སུ་ང་ཚོ་ད་དེ་སྐོར་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས། འོ། དེ་ཕྱི་ད་དེ་དུ་ང་ཚོ་ད་མཐའ་མ་དང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་ག་ཚོ་དེ་ག་ཚོ་ད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་དེ་གི་དོན་རྐྱེན་དེ་སྐོར་ལ་ད་སྐད་ཆ་དེ་བཤད་རྒྱུ་རོ། དེ་ད་གཞི་ནས་བཤད་རྒྱུ་རེད་འགྲོ། འོ་ད་ཚོ་ད་དེའི་སྐོར་ལ་ད་ང་ཚོ་དེ་རིང་ད་དགོང་དག་གི་དེ་ད་གི་བརྙན་ཐུང་ནང་ལ་གང་ད་ཅིག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་གལ་སྲིད་དེ་རིང་དགོང་དག་ཏུ་ཡང་དེ་རིང་ཡིན་ན་དེ་རིང་དགོང་དག་ཏུ་ཏིག་ཙམ་གནས་ཚུལ་གལ་ཆེ་དེ་ན་ངས་དེ་རིང་དགོང་དག་བརྙན་ཐུང་ས་ནས་དེའི་སྐབས་སུ་ཡང་ང་ཚོ་ག་ལེ་ག་ལེ་ཅིག་བྱ་ཡོང་། འོ་ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་ག་ལེ་ག་ལེ་བྱ་ཡོང་།